ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་སྒྲ་ཡི་གེ་ར་ཕབ་དགོས་པ་གི་རིགས་དེ་ཚོ་ཚང་མ་དེ་འདི་སྒྲ་དུམ་བུ་དུམ་བུ་དེ་ཚོ་བྱས་ནས་ད་ཚང་མ་ཕབ་ཟིན་པ་རེད། དེ་ཚང་མ་ཕབ་ཟིན་པ་རེད། དེ་འདྲ་ཡིན་དུས་ན་ད་ང་ཚོ་གི་ཕབ་ཟིན་པ་གི་ཡིག་རྐྱང་དེ་ང་ཚོ་གི་ཕར་ཕྱིར་འདྲེན་བྱེད་དགོས་ཀྱི་ཡོད་རེད། དེ་ནས་ཕྱིར་འདྲེན་བྱེད་ས་གི་སྡེ་ཚན་དེ་འདི་ནང་ལ་ཡོད། དེ་རེད། དེ་ནས་ཁྱེད་རང་གིས་ད་ཕྱིར་འདྲེན་བྱས་ན་རྣམ་པ་ག་འདྲ་ཟིག་གི་ཐོག་ནས་ཕྱིར་འདྲེན་བྱེད་ཀྱི་ཡིན་པས་ཟེར། ཨ་ནི་རྣམ་པ་ཟེར་བ་ཡིན་ན་ཡང་ན་རྣམ་སྒྲིག་ཨ་ནི་དབྱིན་ཇི་སྐད་ཀྱི་ནང་ཞུ་བ་ན་format རེད། དབྱིན་ཇི་གི་ནང་འདི་རྒྱ་སྐད་ཀྱི་ནང་ནས་ཞུ་བ་ན་格式ཟེར་བ་བརྒྱུད་དེ་ག་འདྲ་ཟིག་གི་ནང་ནས་ཕར་ཕྱིར་འདྲེན་བྱེད་ཀྱི་ཡིན་པས། ཨ་ནི་ད། འོ་དེ་རེད། དེ་ནས་ད་འདི་བྱས་པ་ཡིན་ན་ང་ཚོ་གི་ཡིག་རྐྱང་དེ། ཡི་གེ་རྐྱང་པ་དེ་ཡང་འོ་དེ་ཕབ་ལེན་བྱེད་འགྲོ་གི་ཡོད་རེད། ང་ཚོ་དང་པོ་དེ་དེ་བྱས་ནས་ཕབ་ལེན་བྱེད་དགོས། དེ་ནས་ཁྱེད་རང་གི་ཉར་ཚགས་བྱེད་ས་གི་ས་ཆ་དེ་ག་བ་ཉར་ཚགས་བྱེད་ཀྱི་ཡིན་པས། ང་ཚོ་གི་འདི་ནང་ལ་ཉར་ཚགས་བྱེད་བཞག་དགོས། ཡིག་འབེབས་མཉེན་ཆས་ཀྱི་རྒྱུ་ཆ་ཟེར་རྒྱུ་དེའི་ནང་ལ་ཡོད་དེ་རེད། དེ་ནས་ད་སོ་སོ་གི་མིང་མཚན་བྱང་ག་རེ་བཏགས་བཏགས་རེད། འོ་དེ་ནས་ཁོ་རང་གི་ཉར་ཚགས་བྱེད་ས་དེ་ཚོ་ར་སྟོན་ཡོང་གི་རེད། དེ་འདྲ་ཡིན་ན་ང་ཚོ་སྒོ་ཕྱེ་ནས་ཅིག་ལྟ་དགོས། འོ་དེ། ཡི་གེ་ད་ག་རང་ཡིག་རྐྱང་རང་སླེབས་འདུག་ཨ། འོ་དེ་ཚོ་ཕབ་རྒྱུ་དེ་ཚོ་ཚང་མ་དེ་འདྲ་བྱས་ནས་ཡིག་རྐྱང་རང་བྱས་ནས་སླེབས་བསྡད་ཡོད་རེད། འོ་དེ་གཅིག་རེད། དེ་ནས། ད་འདི་ནང་ནས་རིམ་པ་གཉིས་པ་དེ་ང་ཚོ་གི་ཡིག་སྒྱུར་གི་ནང་ནས་ད་ཁ་ར་འདིར་翻译ཟེར་གོ་རྒྱུ་དེ་ནང་རྒྱ་སྐད་དང་ཡང་ན་སྐད་རིགས་གཞན་གི་ནང་བསྒྱུར་ཟིན་པ་དེ་འདི་ནས་ཕབ་ལེན་བྱེད་དགོས་ཀྱི་ཡོད་རེད། ད་གཅིག་རེད། དེ་ནས་ད་ང་ཚོ་གི་ད་ནི་བོད་ཡིག་ག་བྲིས་ཟིན་པ་ཅིག་ཡོད་ར། ད་མ་གཞི་གི་སྐད་ཡིག་དེ་འདི་རེད། འདི་ཕབ་ལེན་བྱས་ན་ག་རེ་བྱེད་ཀྱི་རེད་ཟེར་ན་ང་ཚོ་གི་གློག་བརྙན་དེ་ཚོ་གི་ནང་ལོགས་ལ། འདི་གློག་བརྙན་ནང་ལ་སྐད་ཆ་བཤད་བསྡད་ཡ་དེ་ང་ཚོ་གི་འཆར་ངོས་དེ་ཚོ་ཡི་གེ་འཆར་ཡོང་བ་ཅིག་ཡང་འདི་ལ་ང་ཚོ་གི་བརྙན་ཡིག་ལབ་བསྡད་ཀྱི་ཡོད། ཨ་ནི་དབྱིན་ཇི་སྐད་ཀྱི་ནང་ཞུ་བ་ན་subtitle ཟེར་བ་ཅིག་དེ་འདྲ་བོ་རེད། འོ་དེ་གི་ཐོག་ནས་ད་ཉར་ཚགས་བྱེད་འགྲོ་གི་རེད། དེ་འདྲ་བོ་རེད། འོ་ད་དེ་འདྲ་བོ་མ་འདྲ་བའི་ཁྱད་པར་དེ་ག་རེ་འདྲ་བོ་ཅིག་ཡོང་གི་རེད་ཟེར་ན་ད་ང་ཚོས་འདི་ནས་ཅིག་བསྟན་དགོས་ཏེ། འདི་ཁོ་རང་གི་སྒྲ་གི་འདི་སྒྲ་ཁོ་རང་རང་དང་དེ་ནས་ཡི་གེ་འདི་གཉིས་ཀ་འདི་ཆུ་ཚོད་ཀྱི་མཐུད་བཞག་ཡོད་རེད། དེ་འདྲ་ཡིན་དུས་ན་ང་ཚོ་གི་བརྙན་གི་ནང་ང་སྐད་ཆ་བཤད་བསྡད་ཡ་དང་ཡི་གེ་གཉིས་ཀ་མཉམ་དུ་ཁོ་རང་དུས་ཚོད་ནང་ལ་ཏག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 ་བྱས་ནས་འཇུ་བསྡད་ཀྱི་ཡོད་རེད། འདི་གི་ཨང་གྲངས་དང་དུས་ཚོད་ཀྱི་རིམ་པ་ཅིག་འདུག་དེ་འདྲ་ཅིག་ཨ་ནི་ཡིག་རྐྱང་དང་འདི་གཉིས་ཀ་གི་མ་འདྲ་བའི་ཁྱད་པར་དེ་འདི་འདྲ་ཅིག་ནས་འགྲོ་གི་ཡོད་རེད། འོ་དེ་རེད། དེ་འདྲ་ཡིན་ན་ད་ང་ཚོ་གི་བརྙན་འདི་ཚོ་བརྙན་ཐུང་འདི་ཚོ་ཡིན་ན་འགྲིག་གི་འདུག་གློག་བརྙན་ཡིན་ན་འགྲིག་གི་འདུག་དེ་འདྲ་བ་ཡིན་དུས་ན་འདི་དང་གློག་བརྙན་གཉིས་ཀ་མཉམ་དུ་བཞག་བཞག་དུས་ན་ཨ་ནི་ཁོ་རང་ཐད་ཀར་ཐད་ཀར་ཐད་ཀར་གློག་བརྙན་ནང་ལོགས་སྐད་ཆ་བཤད་བསྡད་རྒྱུ་དེ་ཚོ་ཡི་གེ་ཐོག་ད་ག་རང་དུས་ཚོད་དང་མཐུན་པ་བྱས་ནས་ཤར་གི་ཡོད་རེད། འོ་དེ་ལ་བརྙན་ཡིག་ལབ་དགོས་རེད། དེ་གི་ཐོག་ནས་ཕར་འདི་ཉར་ཚགས་བྱེད་སྟངས་གཅིག་རེད། དེ་ནས་ད་ང་ཚོ་རེའུ་མིག་ཟེར་ཡ་ཅིག་ཡོད། Excel ཟེར་རྒྱུ་ནང་ཕབ་ལེན་བྱེད་དགོས་ན་འདི་ཚོ་ཡོད་རེད། འདི་ཚོ་ནང་ལ་ཕབ་ལེན་བྱེད་དགོས་ཡོད་རེད། དེ་ནས་ཡིག་སྒྱུར་བྱས་ཟིན་པ་翻译ཟེར་དགོས་རྒྱུ་དེ་ཕབ་ལེན་བྱེད་དགོས་ན་འདི་ནས་དགོས་ཡོད་རེད། འོ་དེ་ཡིན། དེ་ནས་ད་འདི་ཚོ་ཚང་མ་དེ་ཡང་ཨ་ནི་རང་གི་སོ་སོ་གི་སློབ་སྦྱོང་བྱས་ནས་ལེན་ཤེས་པར་བྱེད་རོགས་གྱིས་ཟེར་ནས་ཞུ་གི་ཡོད། ཐུགས་རྗེ་ཆེ།